མོ། ཕ་ཡི་གི་འབྲི་མོ། Hi, this is Arabica coffee beans from all over the world. མཐོ་སྒང་གི་འབྲི་མར་དེ་ཚིག་ཇ་སྡེབ་སྦྱོར་བྱས་ན་བྲོ་བ་ཆི་འདྲ་ཞིག་ཡོད་རེད་བསམ་གི། སྦྱིན་བདག་ལགས། ཡ། བཀྲ་ཤིས་བདེ་ལེགས། ཨོ་ཡ། ཁྱེད་རང་ས་ཚིག་ཇ་ཤིང་ཆེ་མ་འདི་ག་འདྲ་རེད། ད་ང་ཅག་འདི་ནང་གི་ཆ་བོད་ལུགས་ཀྱི་ཚིག་ཇ་གི་ནང་ནས་གན་གི་འབྲི་མར་ཚིག་ཇ་འདི་ཧྲ་རྒྱུ་རེད་གོ། ཨོ་དེ་ནི་ང་ལས་འབྲི་མར་ཚིག་ཇ་ཅིག་གི་ཨ། ཡ་ཡ་ཡ། ཨོ་ཡ། ཁྱོད་ནང་ནས་དེ་དགོས་ཨ། ཨོ་ཡ། སྐར་མ་2། ཨོ། ང་ཚིག་ཇ་ཁང་གི་ནང་ཆེས་ཐོག་མ་ཐོན་ཚིག་གི་འདི་ནང་ན་ང་ཉམས་མྱོང་བ་འདི་ཆ་རྒྱུས་བ་འདི་ཚིག་ཇ་ཟིག་གཅིག་མེད་གི། འདི་ལྟ་བུའི་རང་རང་སོ་སོ་ཆ་གི་སུ་ད་སེམས་ན་ནང་ཐོན་ཆོག་ཚིག་གི་ཆ་རྒྱུས་བ་འདི་ཚིག་ཇ་ལས་ཡོད་ན་ཤི་ག་བདེ་མོ་བཟོ་གི་བསམ་འདི་ཁྱོད་ང་ཆ་གི་འབྲི་མར་གི་ཚིག་ཇ་ཡིན་ན་ཆོག་གི། ཆ་གི་མཐོ་སྒང་གི་ཚིག་ཇ་ཡིན་ན་ཆོག་གི། འདི་དུ་མོ་ཡི་ལས་འགོ་རྩོམ་བཞག་ནི་དེ་འདྲ་ཟིག་རེད། འབྲི་མར་འདི་ཆ་གི་ཁེ་ཟིག་ག་7་ནས་10་ཐམ་པ་འདྲ་ཟིག་གི་བར་ན་འགྲིག་འདུག་དེ་གི་ད་ཆ་གི་འབྲི་མར་དུ་ཐད་ཀར་ཚིག་ཇ་ལས་སྐྱེད་གི་འཕྲུལ་ཆས་གི་ངོ་གི་འདི་རླངས་པ་ངོ་སྐྱིད་པོ་འདི་གི་ཐད་ཀར་བཞག་ག་བཞག་ད་ཁྱེར་རུང་། དེ་གི་དེ་ལ་ཁ་ཆ་གི་མཚོ་ཚ་ཅན་པོ་ཉུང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 ་འདམ་འཇོག་གོ། དེ་གི་དེ་རྒྱབ་གི་ཆ་ཆི་ཟེར་ཟེར་གྱིན་ནི། དེ་ལ་ཁ་འོ་མ་བླུགས་ད་ཁྱེར་རུང་ད་དེ་ནི་ཆ་གི་རྒྱུན་ལྡན་གི་ན་ཐེ་ར་འདི་ཅན་པོ་ལས་དེ་དང་རིག་དོག་སོང་ད་ཁྱེར་རུང་ཚིག་ཇ་གི་སྲན་མ་ཟི་ཐག་དེ་ནི་ཆ་གི་ཚིག་ཇ་གི་ཁོ་འདི་སོ་མ་ར་བླངས། དེ་གི་ད་ཆ་གི་འོ་མ་དཀྲུག་ག་བཞག་ད་ཁྱེར་རུང་ད་དེ་ནི་སོང་ད་ཁྱེར་རུང་ཚིག་ཇ་གི་ལ་ཁ་རི་མོ་བཟོ་རང་རང་གི་ལག་རྩལ་ལྟར། འདྲི། ཡིན་ན་ར་ཆ་གི་འབྲི་མར་གི་ཚིག་ཇ་འདི་དྲོན་པོ་མ་གཏོགས་ཆི་ཁ་ལས་ཚིག་གི་མི་ཧྲ་གི། ད་འབྲི་མར་ཚིག་ཇ་དེ་ཁུ་བྱུང་གོ། ང་ཚོ་མཉམ་པོའི་བྲོ་བ་ཅི་འདྲ་གི་ཅི་ལྟ་རེད། ཨོ་ངོ་མ་ཞིམ་པོ་ཡོད་འགྲོ་གོ། ཕ་ཡི་དང་གྲོང་ཁྱེར་གཉིས་ཁོག་གི་བྲོ་བ་ཡོད་འགྲོ། གངས་རི་དང་རྩྭ་ཐང་དེ་ཚོ་དེ་རིང་སྐྱིད་པའི་ཕ་ཡུལ་དེ་ཡིད་ལ་ལྷམ་མེ་ཤར་བྱུང་། དེ་དང་མཉམ་དུ་དེ་རིང་ང་རང་གི་ཆུང་འདྲིས་བྱམས་པ་དེ་ཡང་དེ་རིང་སེམས་ལ་ཁྲ་ལམ་མེ་ཤར་བྱུང་གོ། This coffee is really, really nice. I've tasted a lot of coffee, different coffee brands, like espresso, whatever. But this is really different. ད་ང་ཚོ་སྐར་ཁུང་ཚིག་ཇ་ཁང་གི་ཆ་གི་འབྲི་མར་ཚིག་ཇ་འདི་ན་ཆོག་གི། ཆ་གི་བོད་ལུགས་ཀྱི་ཚིག་ཇ་འདི་ལས་གོ་ཅོ་འདི། ད་ང་ཚོ་ཆི་ཟེར་གོ་ནི་རེད། དམིགས་འདུན་འདྲ་བོ་གང་ཡིན་ནི་རེད་ཟེར་གྱི་ན། ཆ་གི་མི་རིགས་གང་ཡིན་ན་ཆོག་གི། ས་ཆ་གང་ཡིན་ན་ཆོག་གི། ཆ་གི་ཚང་མ་གི་དང་ལེན་ཐུབ་རྒྱུ་ཞོག་འདི་ཞོག་ཆ་གི་འབད་པ་ཡེ་ཅོ་འདི་ད་ང་ཚོ་ཆ་གི་དམིགས་འདུན་དེ་རེད་འདུག་གི། དེ་འདྲ་ཟིག་རེད། ལུག་དཀར་གཞས་གསུམ་གཏོང་ངེས་སེམས་འགྱོ་འདི་སྐྱིད་ལ་པ།